Yeah། ང་ཚོའི་ལམ་འདི་རིང་པོ་ཡོད་ནས། མགོ་ཡར་བཀྱག་བྱས་འགྲོ། གནམ་སྤྲིན་པས་བཀབ་ཡོད་ནས། རྒྱབ་ལ་ཉི་མ་ཤར་ཡོད་དོ། ཧ་ཧ། ད་ག་རེད་ད། ང་ཚོ་ཊི་བེཊ་ཝི་ལེཇ་སླེབས་བསྡད་ཡོད། ཆུ་རྐྱལ་ག། ཆུ་ཅིག་རྐྱལ། ཆུ་གྲང་མོ་ཅིག་འཐུང་། ཁ་ལག་ཅིག་ཟ། གནམ་གཤིས་ཚ་པོ་དང་ཆུ་རྐྱལ་རྐྱལ་བའི་ཟེར། ས་ཆ་འདི་སྐྱིད་ཏོག་བཟོས་འདུག་ད། སྐྱིད་ཏོག་བཟོས། ཇག་པ་ལ་དཔེ་ཡག་བཟོས་ས་ཆ། ང་ཚོ་ར་མོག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 ་ཟ་ཡིན། མོག་མོག་ཟ། མོག་མོག་ཡང་ཨེར་མ་མང་པོ་འགྲོ་ཞིག་འདུག་བྲོ་བ་ཞིམ་པོ་འདུག་ད་ཡང་ང་ད་ཞིམ་པོ་བྱུང་སོང་། ཨེར་མ་དགའ་བོ་ཡོད། དེ་འདྲ་འགྲོ་ཞིག་རེད། ད་ཊི་བེཊ་རི་ཛོཊ་ད་ཧ་གོ་ར་ཚང་མས། Hi, Nubu. Nubu. Hi, Dickie. ཏིབ་དེ་སུ་ལ་ཡི་ཆུ་རྐྱལ་མེད་དུ་ཏིབ་དེ་སུ། མོ་པླེ་ཊི་གཅིག་དང་འདི་རྗེས་ལ་ཁ་ལག་ག་ལེ་ག་ལེ་ང་ཡིན་པ། ད་ཚ་སོ་ང་ཚོ་ནང་ཐོན་འདྲ་ཡི། ས་ཆ་སྐྱིད་པོ་འདུག་ཆུ་རྐྱལ་ས་ས་ཆ་དཔེ་སྐྱིད་པོ་འདུག་ཁ་ལག་ཡག་པོ་འདུག་སྐྱིད་པོ་བྱུང་སོང་། ད་ལོག་འགྲོ་ཡི། སྦག་སྦག་དེ་ཁོ་སྦག་སྦག་དེ། ད་དེ་སྒོ་ལས་ཡོད་འགྲོ་ཆ་སྟངས་ཚོ་གཞིས་ཆགས་ལ་ཡ་སྐྱིད་པོ་འདུག་སྐུ་ཊི་དེ། ཨོ། སོ་པ་ཅིག་ཚེ་པོ་སྤྲོད་ས་ཡིན་པ། ནམ་གྱི་མི་ལ་ཕར་ཁབ་རྒྱག་ར་མོ་རང་ཁ་ནང་ལ་ཁབ་ལེན་ན་ད་སྐད་ཤ་འགྲོ་འདུག་མ། ད་འདི་རེད་དེ་སོ་མེན་ག། དེ་ནམ་ཡོད་ཚོ་བེ་ལུ་གི་བི་བ་ལ་པོ་སི་ཊི་ཨོ་ཕི་སི་ཡོད། འདི་ལ་བོད་པ་མང་ཆེ་ཧ་གོ་མེད་ཚང་མ་ཡ་སྐུ་ཞབས་སྐུ་ཞབས་སྐུ་ཞབས་ལབ་ཀྱི་འདུག་ར། ཧ་གོ་པེ་ཅི་ད་འདི་ཡ་ཁོ་རང་རང་ཞེ། He takes his time. Yeah, explanation and everything. ནམ་ཡོད་ཚོ་སོ་སོ་ཡོད་ན་ལམ་སང་སྐུ་ཞབས་རྒྱུག་འགྲོ་ལེ་འགྲོ་འགྲོ་གི་འདུག་དེ། བེ་ལུ་གི་བི་ག་ཅི་པོ་སི་ཊི་ཨོ་ཕི་སི་ཡོད་འདི་གང་ལ་འདུག་འདི་བ་ལ་སྨན་ཚོང་ས་རེད་ཤག་དེ་ཡག་པོ་འདུག་ཁོ་ར་ཕོ་གསར་ཌོག་ཊར་ཞུས་ཕོ་གསར་ཞིག་འདུག་འགྲེལ་བཤད་ཡག་པོ་ཡོད། ཨེ་ཤ་ཀོ་ཨེ་ཙི་རྒྱལ་པོ་དང་ཁོ་ར་རེ་རེ་རེ་འགྲེལ་བཤད་ཡག་པོ་ཡོད། ཨ་ནི་ཐ་མ་དེ་ལ་ཁ་ཕྱི་རྒྱལ་ལ་ར། འོ་ལགས་སོ། དེ་དེ་བ་ལ་པོ་སི་སྦྲག་ཁང་འདུག་པོ་སི་ཊི་ཨོ་ཕི་སི། དེ་སྨན་བཙོང་ས་ཅོ། འདི་ནི་ཡ་རྫ་གི་རོ། དེ་འགྲོ་ཕ་གའི་ཟུར་དེ་ལ་འདུག་ཡག་པོ་འདུག་སྨན་ཁང་དཔེ་ཡག་པོ་འདུག་ཌོག་ཊར་དཔེ་ཡག་པོ་འདུག་གཞོན་གཞོན་བྱས་ཡོད། འགྲེལ་བཤད་དཔེ་ཡག་པོ་ཡོད། ལས་ཀ་ཡག་པོ་བྱེད་ཀྱི་འདུག་གོང་གི་ཏག་ཏག་རེད་ཤག་དེ་ཏོ་དེ། ཌོག་ཊར་མེལ་ཝིན་དཔེ་ཡག་པོ་འདུག་དེ་སོའི་སྨན་ཁང་ལ་འདི་ཁྲིད་དོ། ནོར་བུ་ད་རེས་བུ་སྐང་འགྲོ་རེད་ཀྱི་མ་དང་པོ། ཨོ། ཁ་ཏ་ཁ་ཏ་ཏིས་ཐུ་ཏིས། འགྲོ་རེད་དེ་བུ་སྐང་གི་མི་ཧ་ཚུ་དང་ཚ། ཨ་མ་ད་བཟང་པོ་འགྲོ་སོ་དེ། ཀ་ཀྲུའི་ལི་དོ། ཨ་དེ་རེད། བུ་སྐང་ཀྱ་དེ་རེད། ད་ལས་སོ་དེ། ནར་སི་དགོན་ཆ་རྒྱ་ཤི། ང་ཚོ་དང་ཤོས་རེད། ཨོ་དེ་གང་ལ་ཡ་ཡོད་ཤི་ཤི། ཨོ་ཡ། སྐྱབས་ཤེས་ཤིག་ད་དུང་རིང་དྲགས་ཤིག་ཡ། སྐྱབས་ཤེས་ཤིག་སྐྱབས་ཤེས་ཤིག་སྐྱབས་ཤེས་ཤིག་ཨོ་ཡ། Good boy. Bye bye, ནོར་བུ། ཨོ་ཡ། New friends, Mama. དེ་ལ་ངུ་དེ་ཤི། བའི་ད་བའི་ལ་ས་ད་ཁོ་ངུ་དེ་དེ་མེད་ལ་ནི། ཨེ། ཨེ་ཟི། ནུ་པ། ནུ་པ། ཌེ་ཌི་ཤི་ད། པཱ་ལགས་ཧག་ཅི་ད། ཌེ་ཌི་ཧག་ཅི་ད། ཨེ་ཟི། ག་དེ་ཤ། ཅི་ཟིན་ད། ཅི་ཟིན་ད། ང་ཚོ་བུ་གང་ཚ་སོ་ནང་ལ་གོམ་པ་རྒྱབ་འགྲོ་གི་རེད། ཕར་འགྲོ་ནུ་པ་ཕར་འགྲོ། ནུ་པ་ཕར་འགྲོ། འོ་འདུག། ཁ་སོ་དེ། ནུ་པ་ང་གཉིས་གོམ་པ་རྒྱག་གི་ནང་དུ་དེ། པ་པ་སྒང་ལ་ཁ་ལག་ཟ་འདུག་རྔན་པ་ཟ་འདུག་རྒུན་འབྲུམ་ཟ་འདུག་གཉིད་ཁུག་འདུག་ཚང་མ་བྱེད་ཀྱི་ཡོད། བའིག་ད། ད་པ་པ་ཐོང་སུ་སྐ། ནུ་པ་དེ་ཟུར་ལག་པ་མ་ཆག་ཨ་ཚར་ད། Oh, what's up, what's up, what's up? ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་མ་མ་ཡིན་གྲ་སྒྲིག་བྱེད་ཚར་ཡིན། འདི་ནས་ཕར་ཀེམ་གསུམ་པ་ཐོན་འདྲ་ཡིན། ཕ་གི་ཨ་ཞང་བློ་གསར་རྒྱལ་གྱི་བུ་ལེགས་བཤད་ཀྱི་ཆང་ས་རེད་དོ་དེ་རིང་། ཕར་ཐོན་འདྲ་ཡིན། ཕར་ལ་བརྙན་ཐུང་ཏེས་ཏེས་ལས་ཡིན། ཡ་ཡ་ལ་སོ། ད་འདི་རེད་ལ་ཡིན། ངའི་མ་མ་ཆང་ས་ལུགས། Oh my god, ད་ཁུ་ཅི་སོང་། ཏོ་ལ་ཏོ་ལ་ཧོར་ཁེ་འདུག་ད་ཁུ་ཞིག་བག་བག་རྒྱབ་ཞིག་དུས་གཏུམ་རོ་ཅིག་ཁུ་ཞིག་ཞེས་ཞིག་ཡ་ཡ་འགྲོ། ཨ་མ་དང་བཟང་པོ་ང་འདི་གི་ཁོ་ཚོ་མོ་ཊ་ནང་འགྲོ་སོང་། ད་མ་མ་གཉིས་སྦག་སྦག་བཏང་འགྲོ་ཡ་ཡིན། ད་པཱ་ལགས་འདུག་མེད་ས་པཱ་ལགས་ནང་འདི་རོ། འདི་ཡང་ཕ་གི་གོས་ལོག་བརྗེ་ཡ། ཉིན་གུང་ཚ་བ་ཚ་བ་ཡོད་ར་ཆུ་བ་པི་གོས་ལོག་བརྗེ་ཡ་དེ་གཞོང་པ་ནང་ད་ཡིན། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆེན་པོ་བང་མཛོད་ན་ཐོས་པའི་བཀྲ་ཤིས་གང་སར་གཡོ་ཡི་ཡིན། འདི་ན་འབྱུང་པོར་བཀང་བའི་བདུད་རྩི་རིགས་བཅུད། བདེ་ལེགས་སྟོན་པའི་མཆོག་འདི་འགེངས་ཤེས་ན། རྟག་ཏུ་དགའ་མགུ་ལེན་པའི་བཀྲ་ཤིས་ཤོག་རག་པར་བཀྲ་ཤིས་རྟགས་མཚན་ཐ་སྐར་འདི། ཡུམ་ཆེན་ཨ་མ་བདེ་ལེགས་མྱུར་དུ་འཕོས། ཀི་ཀི་སོ་སོ་ཧ་རྒྱ་ལོ། ཉི་ཟླ་རྒྱས་པའི་བཀྲ་ཤིས་ཤོག་ན་མོ་ཀི་ཀི་སོ་སོ་ཧ་རྒྱ་ལོ། སིབ་སིབ་ཀི་ལ་ཁད་ཀི་པའི་སྒོ་སྒང་ལ་པོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས། བཀྲ་ཤིས་བདེ་ལེགས། ཨོ་ད་ང་ཚོ་སླེབས་ཚར་ཡིན། ཨ་མ་དང་ང་འདི་གི་པཱ་ལགས་ཐུབ་བསྟན། པཱ་ལགས་རོགས་པ། ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས། ད་རིང་ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དུས་སང་གཉིད་ལམ་ནང་ལ་ང་གཉིས། ཁྱེད་མཉམ་དུ་གས། དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དུས་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པད་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་སུ་ཐོན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མ་ལེན། དངོས་གནས་ལ་སེམས་ཉིད་ཀྱི་དྲི་བ་ཚང་མ་ལེན། ཁྱེད་སོང་ཁྱེད་སོང་ཁྱེད་སོང་། རེད་ད། ངས་ལ་ཉིད་ཀྱི་སེམས་པ་ཁྱེད་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནི་མེད་ལ། དམག་མི་གི་ཕོ་གསར་དེ་རེད། དམག་མི་ཕོ་གསར་རྒན་འདུག་པ་སླེབས་རེད་ཤག་ལ། དམག་མི་ཕོ་གསར་གཉིས་དེ་རེད། དམག་མི་ཕོ་གསར་རྒན་འདུག་པ་སླེབས་རེད། གཅིག་དང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་གཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གས་ད་རིང་ཁྱེད་མཉམ་དུ་གས། ཨ་མ་ཅི་ད་ད། ད་དུང་། ཨ་མ་འདི་ཡོད་ཞིམ་པོ་འདུག་ལེ། ཝར་ཇིན་མོ་ཧི་ཏོ། ཇ་བཏུང་ཚར་ཡིན། ཆང་གཅིག་བཏུང་ཡིན། ད་འདི་བཏུང་དུ་ཡོད། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནི་ང་ལ་ཐེངས་མ་གཅིག་དང་ཤི་སོང་། ཁྱེད་སོང་ཁྱེད་སོང་ཁྱེད་སོང་། འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེད་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནི་ང་ལ་ཐེངས་མ་གཅིག་དང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་སྒོ་སྒང་ལ་སྤོ་གཅིག་སྟེ། Cheers! Congratulations, Lekshi and wife. བཀྲ་ཤིས་བདེ་ལེགས་མང་པོ་ཡོད། ཆང་ས་ལ།